ལྷན་རྒྱས་སྐུ་ཁམས་བཟང་། ང་ལས་རིམ་གཙོ་སྐྱོང་ཞུ་མཁན་མཚམས་གཅོད་སྒྲོལ་མ་ཡིན། དེ་རིང་ང་ཚོའི་འཕྲོད་བསྟེན་ཤེས་བྱའི་ངོ་སྤྲོད་ལས་རིམ་ཐོག་ལ་ཡང་བཞུགས་སྒར་དུ་རྟེན་གཞི་བྱས་པའི་བདེ་ལེགས་སྨན་ཁང་དུ་ད་ལྟའི་ཆ་ལ་ཕྱག་ལས་གནང་བཞིན་པ་ཨེམ་ཆི་ཨུ་རྒྱན་རྒྱ་མཚོ་ལགས་དང་ལྷན་དུ་ཁྲག་ཤེད་ན་ཚའི་སྐོར་ལ་གླེང་མོལ་ཁག་ཅིག་ཞུ་གི་ཡིན། ཨེམ་ཆི་ལགས་ང་ཚོ་ལས་རིམ་ཐོག་ཕེབས་པ་དེ་འཚམས་འདྲི་ཞུ། བཀྲ་ཤིས་བདེ་ལེགས། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་ཁྲག་ཤེད་ཟེར་མཁན་དེ་ད་ན་ཚ་ཅིག་དེའི་སྐོར་ལ་མཁྱེན་མཁན་ཡང་མང་པོ་ཡོད་རེད་བ། ད་ག་ནང་བཞིན་ཡང་མ་མཁྱེན་མཁན་ད་ག་ལ་གང་འཚམ་ཅིག་ད་ཡོང་བསྡད་ཀྱི་འདུག་བ། ད་དེ་ཟེར་དུས་ནི་ཁྲག་ཤེད་ཟེར་ཡ་དེ་ད་ན་ཚ་དེ་ཅིག་ཁོ་རང་ཚད་མ་བཟུང་ནས་ཅིག་ད་ག་ཚོད་ལ་སླེབས་ན་ད་ཅིག་ང་ཚོའི་ངོས་ནས་ཅིག་སེམས་ཁྲལ་བྱེད་དགོས་ཀྱི་གནས་སྟངས་འདྲ་བོ་ཆགས་ཡོད་རེད། ལགས་འོང་། ད་ཁྲག་ཤེད་ལབ་དེ་རེད་བ། སྤྱིར་བཏང་མི་དཀྱུས་མ་ད་མི་ཐང་པོ་ཅིག་ན་ཡིན་དུས་ད་ཚད་གཞི་ཡོད་དགོས་ཡ་ཅིག་རེད་བ། དེ་120་བྱས་ཨ་ནི་འོག་མ་དེ་80་དེ་ལས་མར་དམའ་བྱས་ན་འགྲིག་གི་རེད། ད་འོ་དེ་ལ་ནི་འདི་གམ་འགྲོ་བྱས་ན་ང་ཚོ་ཁྲག་ཤེད་མེད་པ་ལབ་དགོས་རེད་བ། ཨ་ནི་མི་ཁག་ཅིག་ཡང་120་ནས་139་བར་དུ་བྱས། ཨ་ནི་མར་འོག་མ་དེ་80་ནས་99་བར་དུ་ཡིན་དུས་ཨ་ནི་ཁོ་ད་ཁྲག་ཤེད་སླེབས་འགྲོ་བྱེད་པའི་དུས་ཚོད་བར་མཚམས་འདྲ་བོ་ཅིག་སླེབས་ཡོད་རེད། ད་འདི་ལ་དུས་ཁོང་ཚོ་འདི་བར་དུ་དེ་ལ་ཁོ་རང་ཚོ་སོ་སོ་ཁྲག་ཤེད་སླེབས་ཏེ་ཡོད་མ་རེད། དེ་ལ་སླེབས་ཡ་གི་དེ་ཉེན་ཁ་དེ་ཏོག་ཙམ་ཆེན་པོ་ཡོད་རེད། བྱས་ཙང་སོ་སོའི་ངོས་ནས་ད་འདི་བར་དུ་དེ་ལ་ཁ་ལག་ཡི་ཟས་སྤྱོད་ཐོག་ལ་རེད། གཟུགས་པོ་ལུས་རྩལ་རྩེད་རེད། ད་འདི་ཚོ་ཡར་རྒྱས་བཏང་བྱས་ནས་ཡང་མར་ཁྲག་ཤེད་མ་སླེབས་དེ་འདྲ་བཟོ་ཡ་ཡོད་རེད། ད་གལ་སྲིད་ཁྲག་ཤེད་ལབ་དེ་ད་ང་ཚོ་ག་དུས་ཅིག་ལབ་དགོས་ལབ་ཡིན་ན་ཨ་ནི་140་བྱས་འོག་དེ་ནི་90་དེ་ལས་ཡར་རྒྱས་སོང་ན་ཨ་ནི་ང་ཚོ་ཁྲག་ཤེད་ཡོད་རེད། ཨ་ནི་ཁྲག་ཤེད་ད་སེམས་ཁྲལ་བྱས་དེ་རེད་བ། ད་སེམས་ཁྲལ་ལབ་ན་སྤྱིར་བཏང་ཁྲག་ཤེད་ལབ་ད་ན་ཚ་ག་རེ་ཡིན་ན་སེམས་ཁྲལ་དེ་མ་བྱས་ན་ཡག་པོ་རེད། སྤྱིར་བཏང་ནི་རེད་བ། ཨ་ནི་ཁྲག་ཤེད་ལབ་དེ་ན་ཚ་སྡུག་པོ་རང་མ་རེད། གལ་སྲིད་ཏག་ཏག་བཅོས་ཐུབ་བྱས། སྨན་དེ་གའི་ཏག་ཏག་ཟ་ཐུབ། སོ་སོའི་ངོས་ནས་བྱས་འགན་འཁྱེར་དོ་སྣང་བྱས་དེ་གའི་བྱས་ན་ནི་ཡག་པོ་ཡོད་རེད་བསམ་གྱི། ལགས་སེ་ལགས་སེ། ད་ཨེམ་ཆི་ལགས་གོང་ལ་གསུངས་སོང་། ཁྲག་ཤེད་ཀྱི་ཚད་མཐོ་ཤོས་མ་བཟུང་ད་140་དེ་ནས་བརྒལ་བྱས་ད་འགྲོ་ཡ་རེད་བ། ད་ཁྲག་ཤེད་ཀྱི་ཅིག་ཚད་མཐོ་བོ་སླེབས་པའི་གི་ས་མཚམས་ཤིག་ཡོད་རེད་བ། ད་དེ་འདྲའི་ལ་སླེབས་རོགས་ཡོད་དུས་ད་ཅིག་གང་ཟག་སོ་སོ་ཡོད་ནས་ཅིག་ཟས་སྤྱོད་གཉིས་ག་འདྲ་སེ་ཅིག་བསྟེན་དགོས་ན། ད་ཟས་སྤྱོད་དེ་རེད་བ། ཁྲག་ཤེད་ལ་ཟས་སྤྱོད་དེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ད་ཁ་ལག་ཟ་སྟངས་ནང་སྐད་ཆ་བཤད་པ་ཡིན་ན་གལ་ཆེ་ཤོས་དེ་ད་ཚྭ་མང་ཉུང་བྱེད་རོགས། ཉི་མ་རེ་རེ་ཚྭ་ག་ཚོད་མང་པོ་མཆོད་ཡ་བྱེད་རོགས། མི་ནམ་རྒྱུན་ཐང་པོ་ཅིག་ཡིན་ན་ཚྭ་ནམ་རྒྱུན་དགོས་ཡ་གི་སོ་སོ་ནམ་རྒྱུན་ཚད་ཅིག་ཡོད་རོགས། དེ་ད་དབྱིན་སྐད་ནང་ཞུས་ན་གྲམ་ལབ་རོགས། གྲམ་7-8་བར་དུ་ལ་ཡོད་ན་ཉི་མ་གཅིག་ལ་དེ་གམ་མཆོད་ཀྱི་ཡོད་ན་ཚྭ་ནི་ཡག་པོ་ཡོད་རེད། ད་གལ་སྲིད་མི་གང་ཟག་ཅིག་ཁྲག་ཤེད་སླེབས་འགྲོ་བྱས་ཡང་མིན་ན་སླེབས་ཚར་རྒྱུ་ཅིག་ཡིན་པ་ཡིན་ན་རོགས། ཨ་ནི་གྲམ་ནས་ཡང་7-8་ལ་ཏོག་ཙམ་མང་དྲགས་པོ་རེད། འདི་ལ་དུས་གྲམ་དེ་3-4་དེ་ལས་ལྷག་མེད་པ་ཅིག་ཚྭ་དེ་འདྲས་ཁ་ལག་ནང་མཆོད་ན་ཡག་པོ་རེད། ཨ་ནི་ཁ་ལག་ཞག་རྩི་རིགས་དང་སྣུམ་ནང་སྔོ་འགྱུར་རིགས་བྱས། ཨ་ནི་ཤ་དེ་གའི་མཆོད་ཐུབ་ན་ཨ་ནི་ཚིལ་ལུ་རིགས་དེ་གའི་རེད་བ། དེ་ཚོ་ཉུང་ཙམ་མཆོད་དགོས་རེད། ཨ་ནི་སོ་སོ་སྤྱོད་པ་རོགས་ཡིན་ན་ཨ་ནི་ལུས་རྩལ་རྩེ་ཡ་བྱེད་རོགས། དེང་སང་མི་མང་པོ་ཅིག་ད་ཡང་སོ་སོ་ལས་ཀ་བརྟན་པོ་རོགས་བྱེད་དུས་ལས་ཀ་ཏོག་ཙམ་ཕར་ཚུར་འཁྲུག་པོ་མེད་ན་ཡིག་ཚང་ནང་བསྡད་བསྡད་དང་དེ་ཚོ་ཡིན་དུས་ཙམ་ལ་ལའིཕ་ཏོག་ཙམ་འགུལ་སྐྱོད་ཞེ་དྲག་མེད་རྒྱུ་བྱེད་རོགས། ལུས་རྩལ་མེད་རྒྱུ་འདི་གས་ད་གཟུགས་པོ་རྒྱགས་པ་ཆགས། འདི་ཚོས་ཡང་ཁྲག་ཤེད་ཡར་འཕར་ཡའི་ཉེན་ཁ་ཞེ་དྲག་ཡོད་རེད། ལགས་སེ། ད་ཨེམ་ཆི་ལགས་འདི་གསུང་དུས་ད་ཁྲག་ཤེད་ཅིག་ཚད་མཐོ་བོ་སླེབས་མཁན་གང་ཟག་ཅིག་དང་ད་ག་ནང་བཞིན་ཚད་དམའ་བོ་སླེབས་མཁན་གང་ཟག་ཅིག་ཡོད་རེད་བ། དེ་རང་གཉིས་ཀྱི་ཅིག་ཁ་རོག་རེད། ད་ཟས་སྤྱོད་བསྟེན་སྟངས་དེ་འདི་ག་འདྲ་འགྲོ་བཞིན་ཡོད། ད་ཁྲག་ཤེད་ཚད་མཐོ་བོ་ཡིན་ན་ད་གིན་འགྲོ་བཞིན་རེད་རོ། ཨ་ནི་ཁྲག་ཤེད་ཚད་དམའ་བོ་འགྲོ་བཞིན་ལ་ནི་ད་སྤྱིར་བཏང་མི་ཁ་ཤས་ཁྲག་ཤེད་ཏོག་ཙམ་རྦད་ཁོ་རང་120་དང་80་ཏག་ཏག་བསྡད་བསྡད་མཁན་དེ་འདྲས་ཡོད་མ་རེད། སུ་གང་ཕྱིར་བ། ཨ་ནི་ཏོག་ཙམ་དམའ་བསྡད་བསྡད་མཁན་དེ་འདྲས་ཡོད་རེད། ཨ་ནི་འདི་གའི་སྡུག་པོ་རང་ཡོད་མ་རེད། སྤྱིར་བཏང་ནི་ཁོ་རང་སྤྱིར་བཏང་ནི་ཁྲག་ཤེད་དམའ་བོ་བསྡད་བསྡད་མཁན་བྱས་ན་སྡུག་པོ་རང་ཡོད་མ་རེད་རོ། ཁོ་རང་ཚོའི་ཟས་སྤྱོད་ཐོག་ལ་ག་རེ་ཡོད་ཟེར་ན་ད་ཚྭ་འདི་གའི་ནམ་རྒྱུན་ཏོག་ཙམ་ད་ཉུང་ཉུང་མཆོད་ཀྱི་ཡོད་ན་ཏོག་ཙམ་ཡར་འཕར་རེ་རེད། ཚྭ་འདི་གའི་ཏོག་ཙམ་ཁྲག་ཤེད་ལ་ཁྱད་པར་ཞེ་དྲག་འགྲོ་གི་རེད། ཨ་ནི་མཉམ་དུ་ཆུ་རློན་ཆ་རིགས་འདི་གའི་མང་ཙམ་བཏུང་དགོས་རེད། འདི་ག་ལ་ང་ཚོ་ད་དུང་ག་རེ་ཁྲག་ཤེད་ད་དུང་དམའ་བོ་དེ་འདྲ་ཞིག་ཐུབ་ཡིན་ན་རོ། ཨ་ནི་རྐང་སྲུབས་དམིགས་བསལ་གྱི་ཨ་ནི་ཨིན་སྐད་ཐོག་ཞུས་ན་ཀམ་པི་རེ་ཤན་སི་ཊོ་ཀིང་ལབ་དེ་འདྲ་ཡོད་རེད། འདི་ཚོ་རྐང་པ་ལ་གྱོན་འདི་ཚོ་གི་ག་ཅི་རེད་ཟེར་ན་གཟུགས་པོའི་ཁྲག་དེ་གའི་རྐང་པའི་ནང་ཁྲག་ད་དེ་དེ་གའི་ཡར་སྙིང་ལ་འགྲོ་མ་ཐུབ་ཡོད་དེ་གའི་ཚང་མ་རྐང་སྲུབས་དེ་གའི་རོགས་པ་བྱས་བྱས་ཡར་སྙིང་ལ་འགྲོ། ཨ་ནི་ཁྲག་སྐོར་ར་ཡག་པོ་བརྒྱབ་ན་ཁྲག་ཤེད་ཡང་ཡག་པོ་ཆགས་ཡ་དེ་འདྲ་ཡོད་རེད། ལགས་སེ། ད་ཨེམ་ཆི་ལགས་གོང་ལ་གསུངས་སོང་། ད་གིན་གཅིག་གིས་ད་ང་རང་ཚོ་ལས་ཀའི་ཆ་ནས་ད་འགུལ་སྐྱོད་ཞེ་དྲག་རྒྱག་ཡ་མེད་དུས་མི་རྒྱགས་པ་ཆགས་དུས་ཁྲག་ཤེད་ན་ཚ་ཡོང་གི་རེད་དེ་འདྲ་གསུངས་སོང་། ད་ཡང་སྤྱི་ཚོགས་ནང་ཁག་ཅིག་ཡང་ཅིག་ཁྲག་ཤེད་ལས་ན་ཚ་དེ་ཅིག་ཧ་ལམ་གྱི་དགུང་ལོ་བགྲེས་པོ་ལ་མ་ཞིག་ཡོང་གི་མེད་པ། ད་དེ་འདྲ་འདྲ་བོ་ཅིག་ང་ཚོ་ཡོང་བསྡད་འདུག་སྐད་ཆ། རེད་རེད་ལགས། ད་ད་ག་ནང་བཞིན་དེང་སང་གཞོན་སྐྱེས་ནང་ལོགས་ལ་ཡང་ཅིག་གི་ཁྲག་ཤེད་ན་ཚ་དེ་ཞེ་པོ་མང་པོ་ཡོང་བསྡད་འདུག་ཡང་ཁ་ཤས་ཡང་རྒྱགས་པ་མེད་ནའི་ལས་ཡང་ཁྲག་ཤེད་ན་ཚ་ཡོད་བསྡད་ཤག་དེ་ཡང་རྒྱུ་རྐྱེན་ག་ལ་ཐུག་ཡོད། ད་འདི་རུ་མི་མང་པོ་ཞིག་ད་སྤྱིར་བཏང་ལོ་ལ་བརྩིས་ན་རུ་ལོ་རྒན་པ་རྒན་པ་ཁྲག་ཤེད་མང་ཡོད་དེ་ད་ཡོད་རེད་ར། ཡིན་ནའི་དེང་སང་འདུག་ལྟ་དུས་ཙམ་ལ་ལོ་གཞོན་གཞོན་ནང་ལ་ཡང་མང་པོ་ཞེ་དྲག་ཡོད་རེད། ད་འདི་གཙོ་བོ་འདི་རུ་ངའི་བསམ་ཚུལ་བྱས་ན་ད་ང་རང་ཉམས་མྱོང་འདུག་ལྟ་དུས་ཙམ་ལ་རུ་གཞོན་སྐྱེས་དེ་གས་སོ་སོ་གཅིག་ད་དོ་སྣང་མ་བྱས་ནི་རེད་བསམ་གྱི་འདུག་ར། གང་ཡིན་ཟེར་ན་མི་མང་པོ་ཅིག་སོ་སོ་ཕ་རྒྱུད་མ་རྒྱུད་ཐོག་ནས་ཡང་ཁྲག་ཤེད་མར་སླེབས་བསྡད་དེ་འདྲ་ཡོད་རེད། ལོ་ཆུང་ཆུང་གཟུགས་པོ་ཏག་ཏག་ཡོད་པ་ཡིན་ན་ཡང་ཁྲག་ཤེད་སླེབས་དེ་འདྲ་ཡོད་རེད། བྱས་ཙང་འདི་ཚོ་གང་ཡིན་ཟེར་ན་སོ་སོས་དོ་སྣང་བྱས་སོ་སོ་སྨན་ཁང་ལ་ཕེབས་ཨ་ནི་ཁྲག་ཤེད་དེ་གས་བྱུང་བ་ཡིན་ན་ཨ་ནི་བདུན་ཕྲག་གཅིག་ལ་ཐེངས་མ་གཉིས་སོ་སོའི་ངོས་ནས་ད་ནར་སི་ལགས་ལ་ཡིན་ནའི་རེད། ཨེམ་ཆི་ལགས་ དེ་འདྲའི་ཐུག་སོ་སོའི་དོགས་པ་དེ་འདྲ་ཡོད་ན་སྐད་ཆ་དྲིས། ཨ་ནི་ཁྲག་ཤེད་དེ་གའི་བརྟག་དཔྱད་བྱས་བྱས་བྱས་དེ་འདྲ་བྱས་ན་ཡག་པོ་རེད་བསམ་གྱི་འདུག་ཨ་ནི་གཅིག་ག་ད་དེང་སང་ཁ་ལག་ཟ་ཡ་བཏུང་ཡ་དེ་གའི་ད་བོད་པའི་ནང་ལ་དཔལ་འབྱོར་ཡག་པོ་ཏོག་ཙམ་ཡར་རྒྱས་འགྲོ་གི་ཡོད་རེད་བ། བྱས་ཙང་ཨ་ནི་ཁོང་ཚོ་ད་ཟ་ཡ་བཏུང་ཡ་དེ་གའི་ཡང་ཚད་མེད་སྐྱོ་དེ་འདྲ་མ་འདྲ་ཟ་གང་རག་རག་ཞིམ་ཞིམ་ཚང་མ་ཟ། ཨ་ནི་འདི་གའི་གི་ཡང་རྒྱབ་ལོགས་ལ་ཁོང་ཚོས་ག་ཚོད་གནོད་ཀྱི་ཡོད་མེད་ཅིག་རེད་བ། འདི་ཚོ་ཞེ་དྲག་ཧ་གོ་མ་རེད་བ། ཨ་ནི་འོ་འདི་གི་ད་ཁྲག་ཤེད་འདི་ད་ལོ་ན་ག་འདྲ་རེ་ཅིག་ཡིན་ནའི་རེད་བ། སུ་ལ་ཡིན་ནའི་སླེབས་ཡོད་རེད་བསམ་གྱི་འདུག་རེད་བ། ཨ་ནི་གཟུགས་པོ་སྐམ་པོ་རྒྱགས་པ་ཡིན་ནའི་རེད་བ། ལས་འདི་ད་སུ་ལ་ཡིན་ནའི་སླེབས་སྲིད་ཀྱི་རེད། ཡིན་ནའི་ད་གཟུགས་པོ་རྒྱགས་པ་བྱས་འདི་ཚོ་ཁ་ལག་འདི་མ་བྱེད་མཁན་རིགས་ཅིག་ཡོད་རེད་བ། འདི་ཚོ་ལ་ཨ་ནི་ཏོག་ཙམ་ཉེན་ཁ་འདི་ཏོག་ཙམ་ལྗིད་པོ་ཡོད་རེད་བསམ་གྱི་འདུག་ལགས་སེ་ལགས་སེ། ལགས་སེ། ཨེམ་ཆི་ལགས་ད་དྲི་བ་མཐའ་མ་དེ་འདི་ཆགས་ཡོད་འདུག་ད་ལྟ་ད་ཁྲག་ཤེད་ཟེར་མཁན་ན་ཚ་དེ་ཡང་ཁག་ཅིག་གིས་ཡང་ཅིག་དེའི་ན་ཚ་དེ་གི་རྟགས་མཚན་དེ་གསལ་པོ་ཡོད་མ་རེད། དེ་འདྲ་གསུང་གི་འདུག་ཨ་ནི་ང་རང་ཚོ་ཡང་ཅིག་གི་མི་ཧོབ་ཏོ་མེད་ལ་འདས་གྲོངས་སུ་གྱུར་ཡ་དེ་འདྲའི་ཁྲག་ཤེད་ཀྱི་གནས་སྟངས་མང་པོ་བྱུང་གི་འདུག་ད་དེ་རྟགས་མཚན་དེ་ཅིག་ག་འདྲ་འདྲ་པོ་ཞིག་ལགས། ད་ཁྲག་ཤེད་རེད་བ། སྤྱིར་བཏང་ཁྱེད་རང་གསུངས་པ་ནང་བཞིན་རེད། ཁྲག་ཤེད་ལ་དམིགས་བསལ་གྱི་མི་གཅིག་ལ་ཁྲག་ཤེད་ཡོད་པ་ཡིན་ན་རེད་བ། ཁོས་ནད་རྟགས་དམིགས་བསལ་དེ་འདྲ་གང་ཡང་སྟོན་གྱི་མ་རེད། ད་ནད་རྟགས་སྟོན་དུས་ཚོད་ཞིག་སླེབས་ན་ཁོ་ཁྲག་ཤེད་མཐོ་པོ་སླེབས་ཚར་རེད། ད་ཤུགས་ཆེན་པོ་མཐོ་པོ་དེ་འདྲ་སླེབས་དུས་ཨ་ནི་མིག་ཡག་པོ་མ་མཐོང་རེད་བ། མིག་སི་ལི་བི་ལི་དེ་འདྲ་ཆགས། ཨ་ནི་མགོ་མགོ་ཡུ་འཁྱེར་རེད་བ། ཨ་ནི་དེ་འདྲའི་གཟུགས་པོ་ཤུགས་བརླག་རྒྱུ་རེད་བ། བྱས་དྲན་པ་ཐོར་ཐོར་དེ་ཚོ་བྱེད་དུས་ཨ་ནི་ཁྲག་ཤེད་དཔེ་མཐོ་པོ་སླེབས་བསྡད་རེད། དེ་བྱས་ཙང་སོ་སོའི་ངོས་ནས་རྟགས་མཚན་དམིགས་བསལ་གྱི་ཁྲག་ཤེད་དང་ཤོས་ནས་སླེབས་བསྡད་དུས་ཙམ་ལ་རྟགས་མཚན་དམིགས་ཤུགས་ཆེན་པོ་བསྟན་དེ་འདྲ་ཡོད་མ་རེད། བྱས་ཙང་སོ་སོས་ཧ་གོ་གི་མ་རེད་རེད་བ། ད་འོ་ཕྱིན་ད་གིན་ལབ་པ་ནང་བཞིན་དོ་སྣང་བྱས་དེ་གལ་ཆེ་ཤོས་རེད། ཕར་ཚུར་སོ་སོ་སྨན་ཁང་ཉེ་ཤོས་དེ་བ་ལ་ཕེབས། དེང་སང་སྨན་ཁང་གི་ད་འདི་ཡག་པོ་འདུག་བ། ག་ས་ག་ལ་ཏོག་ཙམ་ཆུང་བ་དེ་འདྲ་མང་པོ་ཡོད་རེད། ཨ་ནི་སྨན་ཁང་ག་པར་ཕེབས་པ་ཡིན་ནའི་ཁྲག་ཤེད་ལྟ་མཁན་ད་ཡོད་པ་རེད། བྱས་ཙང་སོ་སོའི་ངོས་ནས་དོ་སྣང་བྱས། སོ་སོའི་ངོས་ནས་ད་དང་བླངས་བྱས་རེད་བ། ཕ་གིར་འགྲོ། ཨ་ནི་སོ་སོའི་ཁྲག་ཤེད་འདི་གའི་ལྟ་ལྟ་བྱས་དེ་ཚོ་བྱས་གལ་ཆེན་པོ་རེད། ལགས་སེ། ལགས། ལགས་སེ། ཨེམ་ཆི་ལགས་ངས་ཞུ་ཡ་ད་ག་རང་ཡིན། ཡང་ཨེམ་ཆི་ལགས་ངོས་ནས་ཡང་ཁྲག་ཤེད་དང་འབྲེལ་བའི་ཡང་ཅིག་མང་ཚོགས་ལ་བརྡ་ལན་དེ་འདྲ་ག་རེ་སྤྲད་ཡོད་ན། ལགས་སོ། ཨ་ནི་ད་ངས་ད་ལབ་ཡ་གཙོ་བོ་དེ་ད་སོ་སོ་ནང་ལ་འགྲོ་རྗེས་བསམ་བློ་བཏང་ཡ་གཙོ་བོ་དེ་ག་རེ་ཟེར་ལབ་ན། ཁྲག་ཤེད་ལབ་ཡ་དེ་རེད་བ། ཁྲག་ཤེད་གཅིག་པོ་མ་རེད། ད་ན་ཚ་གཞན་པ་མངར་མོའི་ན་ཚ་ཡོད་རེད། སྙིང་གི་ན་ཚ་དེ་འདྲས་ཡོད་རེད་རེད་བ། དེ་ཚོ་ཚང་མ་ག་རེ་མོ་ག་རེ་ཡིན་ནའི་རེད་བ། ན་ཚ་ག་ལེ་ག་ལེ་ཡར་སླེབས་དུས་ཙམ་ལ་དམིགས་བསལ་རྟགས་མཚན་ཤུགས་ཆེན་པོ་དེ་འདྲས་སྟོན་གྱི་མ་རེད། བྱས་ཙང་སོ་སོས་ཨ་ནི་ཡང་རྟགས་མཚན་མེད་གཟུགས་པོ་ཐང་པོ་ཡིན་བསམ་འདུག་བསྡད་བསྡད་དེ་ཡང་ཡག་པོ་ཞིག་རང་མ་རེད་བསམ་གྱི་འདུག་སོ་སོའི་ངོས་ནས་ཨ་ནི་ལོ་རེ་རེ་ལ་ད་སྨན་ཁང་ལ་འདུག་ཕེབས། ཨ་ནི་སོ་བརྟག་དཔྱད་འདྲ་བོ་བྱས་ཡིན་ན་བྱས། སོ་སོའི་ཁྲག་ཤེད་དེ་གའི་ལྟ་ལྟ་བྱས་དེ་ཚོ་བྱས་དེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཨ་ནི་རྗེས་ལ་སྨན་ཁང་ལ་འདུག་ད་ང་ཚོ་བོད་པ་མང་ཆེ་སྡུག་རུས་བྱས་སྡུག་རུས་བྱས་རྗེས་ལ་སྨན་ཁང་ག་དུས་སླེབས་ཡིན་ཟེར་ན་རྟགས་མཚན་ཤུགས་ཆེན་པོ་སླེབས་ད་དཔེ་དཀའ་ལས་ཁག་པོ་ཆགས་དུས་ཨ་ནི་སླེབས་འདུག་དེ་དུས་ཨ་ནི་ཁྲག་ཤེད་ལྟ་དུས་ཁྲག་ཤེད་དཔེ་མཐོ་པོ་དེ་འདྲ་སླེབས་བསྡད་ཡོད་རེད། བྱས་ཙང་འོ་དེ་གཅིག་རེད་ཤག་ཨ་ནི་སོ་སོས་སོ་སོའི་ནམ་རྒྱུན་གྱི་འགྱུར་བ་ལས་ཀ་བྱེད་སྟངས་དང་ཁ་ལག་ཟ་སྟངས་དེ་ཚོའི་སྐོར་ལ་འགྱུར་བ་ཡག་པོ་བཏང་དགོས་རེད་བསམ་གྱི་འདུག་ལགས་སེ། ཨ་ནི་མཚམས་འདི་ནས་ང་ཚོ་དུས་ཚོད་རྐྱེན་པས་ལས་རིམ་དེ་མཇུག་སྒྲིལ་གྱི་ཡིན། ལགས་སོ། ཨེམ་ཆི་ཨོ་རྒྱན་རྒྱ་མཚོ་ལགས་ང་ཚོ་ལས་རིམ་ཐོག་ཕེབས་པ་དེ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ལྷན་རྒྱས་ནས་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་སྐྱོང་ཡོད་པ་ཞུ། ཐུགས་རྗེ་ཆེ།